ཡང་བསྐྱར་ཅིག་བཅར་དགོས་ཆགས་སོང་། དེ་རིང་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་2010ལ་དེ་ནི་དབུས་སྤྱི་ཁྱབ་གཞོན་ནུ་ནས་བཀའ་རྒྱ་བཏང་བ་ནང་བཞིན། གསལ་བསྒྲགས་བཏང་བ་ནང་བཞིན། 2013གྱི་སྤྱི་ཟླ་2པའི་ཏ་རིག་13དེ་དེ་ནི་རང་བཙན་གྱི་ཉིན་མོ་ཅིག་ལ་ངོས་འཛིན་བྱས་ཡ་དང་། དེའི་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གིས་བོད་རང་བཙན་གསལ་བསྒྲགས་བྱས་ནས་ལོ་100འཁོར་བའི་ཉིན་མོ་ཏག་ཏག་ཅིག་འཁེལ་གྱི་འདུག་འདི་བྱས་ཏེ་འདི་ལོ་ནས་བཟུང་སྟེ་ལོ་གཅིག་གི་ནང་ལ་ཡང་ས་གནས་གཞོན་ནུ་ཡོངས་རྫོགས་ག་ས་ག་བ་ལ་ཡོད་པ་དེ། འཛམ་བུ་གླིང་ཡུལ་གྲུ་ལ་ཡོད་པ་ཚང་མའི་ངོས་ནས་དེ་ནི་འདི་དུས་དྲན་འདི་སྲུང་བརྩི་བྱེད་དགོས་ཡ་དང་། དེ་ནས་བཟུང་སྟེ་ལོ་གཅིག་གི་ནང་ལ་ཡང་རང་བཙན་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་ཡ་དང་། དེ་ལོ་འདི་ཁོ་ན་རང་བཙན་གྱི་ལོ་ཟེར་ནས་མིང་བཏགས་གནང་བ་རེད། འདི་གཞི་བཟུང་བྱས་ནས་འཛམ་བུ་གླིང་ས་གནས་ཡོངས་རྫོགས་ཚང་མ་ལ་ཡང་དེ་ནས་གཞོན་ནུ་ངོས་ནས་ཀྱི་ལས་ཀ་གནང་གི་ཕྱག་ལས་གནང་གི་ཡོད་རེད། དེ་ག་ནང་བཞིན་དེ་ང་ཚོ་ནིའུ་ཡོག་ནིའུ་ཇར་སི་ས་གནས་ནང་ལ་ཡང་དེ་ནས་སློབ་ཕྲུག་ཚོགས་པ་དང་། དེ་ང་ཚོ་གཞོན་ནུ་ཚོགས་པ། དེ་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ། དེ་ག་ནང་བཞིན་གྱི་ད་ལྟ་Tibet House འདི་བཞི་དེ་འཛོམས་བྱས། དེ་ནི་འདི་ཉིན་མོ་ལ་ང་ཚོ་དུས་དྲན་འདི་སྲུང་བརྩི་བྱེད་ཀྱི་ཡོད། འདི་ཉིན་མོ་ལ་གང་མང་མང་ཅིག་ཕེབས་ཡག་གི་ང་ཚོ་རེ་འདུན་བྱེད་ཀྱི་ཡོད། སྤྱིར་བཏང་གི་རྒྱལ་བ་ང་ཚོ་གི་སྐུ་ཕྲེང་13པ་གི་རང་བཙན་གསལ་བསྒྲགས་བྱས་བཞག་པའི་གི་དེ་ནི་ཉིན་མོ་འདི་གལ་ཆེན་པོ་བརྩི་ཡ་དང་། ཡང་སྤྱིར་བཏང་གི་མི་མང་པོ་ཅིག་གིས་གཏམ་བཤད་ཁྱད་མཚར་དེ་འདྲ་བཤད་ནས་སྐུ་ཕྲེང་14པ་ལ་ཅིག་མཐོང་ཆུང་བཏང་གི་འདུག་ར་ཡ་འདྲ་བ་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་འདྲའི་རྩ་བ་ནས་མེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་ནས་བཟུང་སྟེ་སྐུ་ཕྲེང་14པ་དེ་ཕྱག་ལས་གནང་བཞག་པ་ལ་ང་ཚོའི་གཞོན་ནུའི་ངོས་ནས་གུས་ཞབས་དང་བརྩེ་བ་དང་། དེ་ནི་སོ་སོ་གི་དེ་ནི་དད་གུས་དང་། དེ་ནི་བཀའ་ཅི་གསུང་སྒྲུབ་ནས་བསྡད་མཁན་ཚོགས་པ་ཅིག་ཡིན་པས་སོང་ཙང་། དེ་ག་ལ་རྣ་བ་རྣམ་རྟོག་ང་ཚོ་རྒྱུན་ནས་དེ་འདྲ་བྱེད་ཀྱི་མེད། དེ་ཕྱིར་ཚང་མ་གི་འདི་ལ་ཡང་དེ་ནི་ཡང་བསམ་བློ་འདྲ་མ་འདྲ་མ་གཏོང་རོགས་གྱིས། ངས་རེ་འདུན་ཞུ་གི་ཡོད་ཚང་མ་ལ། དེ་བྱས་ཏེ་འདི་ཉིན་མོ་འདི་ལ་ཡིན་གཅིག་མིན་གཅིག་གང་མང་མང་ཅིག་ཕེབས་ཐུབ་དགོས་ཡ་དང་། དེ་ཕྱག་ལས་འདི་བ་ལ་མཉམ་ཞུགས་ཞུ་དགོས་པ་འདི་དཔེ་གལ་ཆེན་པོ་བརྩི་གི་ཡོད། འདི་བོད་ཀྱི་མི་རིགས་ཀྱི་ལ་རྒྱ་འདི་ལ་ཐུག་བསྡད་ཡོད། མི་རིགས་ཀྱི་རྩ་དོན་ལ་ཐུག་བསྡད་ཡོད། མི་རིགས་ཀྱི་སྲོག་རྩ་ལ་ཐུག་བསྡད་ཡོད། མང་པོ་ཅིག་ལ་ཐུག་བསྡད་ཀྱི་ཡོད། འདི་བྱས་ཏེ་ཚང་མ་གིས་སྐད་ཆ་གང་བྱུང་མང་བྱུང་མ་བཤད་པ་བྱས། ལས་འགུལ་ནང་ལ་ཆ་ཤས་གནང་རོགས་གནང་། ཆ་ཤས་གནང་ཡ་འདི་སོ་སོ་རྩམ་པ་ཟ་མཁན་ཡིན་པས་སོང་ཙང་། སོ་སོ་རྒྱལ་ཁབ་ཀྱི་འགན་འཁྱེར་བའི་སོང་ཙང་ཆ་ཤས་གནང་རོགས་གནང་། དེ་ནས་འགན་འཁྱེར་མ་ཐུབ་ན་སྐད་ཆ་གང་བྱུང་མང་བྱུང་མ་བཤད་རོགས་གནང་ཟེར་ངས་རེ་འདུན་ཞུ་གི་ཡོད། ཚང་མ་འདི་ཉིན་མོ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།